ད་འདི་འདྲའི་གི་ཡུལ་ལྗོངས་སྙིང་རྗེ་པོ་དེ་ད་འཇིག་རྟེན་ཁམས་ཀྱི་ནང་ལ་ཡ་ནི་ཤིན་ཏུ་མཛེས་པའི་ལྟ་ན་སྡུག་པའི་གི་ད་ནི་དེ་འདྲའི་གི་ཡུལ་ལྗོངས་ཅིག་ནི་ངས་དེ་རིང་ལས་ཀ་ཚར་ནས་ད་ཞོགས་ཀས་ཡར་ཡོང་བའི་སྐབས་སུ་ལ་ཡ་མཐོང་སོང་། ནི་ང་རང་གི་སེམས་ནང་ལ་ཡ་ནི་ཅིག་ཚོར་བ་མ་འདྲ་བ་ཅིག་སྐྱེ་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་ནི་ངས་དེ་བརྙན་པར་བརྒྱབ་པ་ཡིན་པ། བརྙན་པར་བརྒྱབ་བྱས་འདུག་སེ་བྱས་པ་ཡིན། དཔེ་མཛེས་སྡུག་ལྡན་པ་ད་སོ་སོའི་རང་བཞིན་གྱི་ཁོ་མཛེས་སྡུག་ལྡན་པའི་གི་ཡུལ་ལྗོངས་ཤིག་ད་ཡིན་རང་བཞིན་གྱི་མཛེས་མ་ཟེར་བ་ད་རང་བཞིན་གྱི་མཛེས་པ། ཨ་ནི་ཁོ་སྤྱིར་བཏང་གི་སྒང་ལ་ཡ་ནི་སྤྲིན་པ་དམར་ཤིག་ཤིག་ཡོད་པ་ཅིག་འདིའི་འོག་ལ་ཡ་ཉི་མ་ཤར་འགྲོ་བྱས་ནས་ཡིན་པའི་ཉི་མའི་གི་འོད་དེ་ཏོག་ཙམ་སླེབས་བསྡད་པ་ཅིག་ཨ་ནི་འོག་ལ་ཡ་སྤྱིར་བཏང་གི་ནག་ཁུང་ཆགས་བསྡད་ཡོད་པ་ཅིག་འདིའི་ནང་ལོགས་ལ་ཡ་ད་དོང་དུ་གི་འཕྲུལ་ཆས་གི་ད་ཨ་ནི་རླངས་འཁོར་མང་པོ་ངམ་ངམ་ཤུགས་ཤུགས་བསྐྱོད་བསྡད་པའི་ཨ་ནི་སྐབས་ཅིག་ལ་ཡ་ཨ་ནི་འཁེལ་བསྡད་ཡོད། འདི་གི་ད་སི་བི་ཌིའོ་རྒྱག་ལྷན་རྒྱས་ཚོ་དེ་ཟུག་ར་ཨ་ནི་གཅིག་བྱས་ན་མགྱོགས་ཚ་བོ་འདྲ་མཐོང་། གཅིག་བྱས་ན་ཆ་ག་རེ་རེད་བསམ་དགོས་རེད། ཨ་ནི་ག་རེ་བསམ་ན་བསམ། ཨ་ནི་གང་ཅི་མི་སོ་སོ་ལ་བསམ་བློ་རེ་སླེབས་སྲིད་པ་རེད། འདི་ཡིན་ཙང་ཨ་ནི་འདི་བྱས་ནས་ངས་ད་སི་བི་ཌིའོ་རྒྱབ་ཡིན། ཨ་ནི་ཐུགས་རྗེ་གནང་། གཞན་པ་སྐད་མེད་ད་ད་བཞག་ཡིན།